ཨ་ཧྥེ་རི་ཁའི་རྒྱལ་ཁབ་ནི་ཇར་ནས་ཨ་རིའི་དམག་མི་1000ལྷག་འཐེན་པའི་རྗེས་ལ། ད་ལྟ་དམག་མི་300ལས་ཉུང་ཙམ་ལས་ལྷག་མེད་ཅེས་རྒྱལ་སྲུང་ལས་བྱེད་ཀྱིས་བརྗོད་འདུག། ཨ་མི་རི་ཀའི་དམག་སྤྱི་ཁེ་ནེཐ་ཨེག་མན་གྱིས་ས་ཧེལ་མངའ་ཁུལ་དུ་མཐའ་ལྷུང་ཅན་གྱི་འཇིགས་སྐུལ་རིང་ལུགས་ཚོགས་པར་ཁ་གཏད་གཅོག་མཁན་གྱི་ཨ་རིའི་དམག་མི་ཕྱིར་འཐེན་གནང་པའི་སྐབས་ལ་འགན་བླངས་ཡོད་པ་རེད། If there was one country that was most ས་ཧེལ་མངའ་ཁུལ་དུ་མཐའ་ལྷུང་ཅན་གྱི་འཇིགས་སྐུལ་རིང་ལུགས་ཚོགས་པའི་དཀའ་ངལ་ལ་གདོང་ལེན་བྱེད་པའི་སྐབས། མཉམ་ལས་བྱེད་མཁན་རྒྱལ་ཁབ་ཆེ་ཤོས་གཅིག་ནི་ནེ་ཇར་རེད། ང་ཚོ་ཚང་མས་མངའ་ཁུལ་དུ་བདེ་འཇགས་ཀྱི་དམིགས་ཡུལ་བསྒྲུབ་རྒྱུར་ཉམས་ཆག་ཕྱིན་ཡོད་ཅེས་བརྗོད་འདུག། སྦིལ་རོ་ཇི་ཡོ་ཡིས་ནུབ་ཨ་ཧྥེ་རི་ཀར་འཇིགས་སྐུལ་རིང་ལུགས་ཀྱི་དཀའ་ངལ་ཆེན་པོ་ཡོད་པ་དེ་སྡུག་ཏུ་ཕྱིན་ཡོད་རེད་ཅེས་བརྗོད་འདུག། The jihadists have been on the march. ཇི་ཧཱད་ལས་འགུལ་བ་རྣམས་ཁྱབ་བཞིན་ཡོད། དཔེར་ན། རྒྱལ་ཁབ་ཁག་ཅིག་ནང་ཁོང་ཚོ་ཧ་ལས་པའི་ཁྱབ་ཆེན་པོ་ཆགས་ཡོད། བར་ཀི་ན་ཧྥ་སོ་རུ་རྒྱལ་ཁབ་ཀྱི་ས་ཆ་40%ནི་ཨལ་ཁ་དའི་ཡན་ལག་ཚོགས་པའི་དབང་སྒྱུར་འོག་ལ་ཡོད་རེད་ཅེས་བརྗོད་འདུག། ཁོང་གིས་དམག་མི་དང་མི་མེད་གནམ་གྲུ་མེད་ན། ནུབ་ཨ་ཧྥེ་རི་ཁའི་རྒྱུད་ལ་ཨ་རི་དང་ཧྥ་རན་སི་གཉིས་ལས་དོན་ཉམས་ཆག་འགྲོ་རྒྱུ་རེད་ཅེས་བརྗོད་འདུག། དམག་སྤྱི་ཁེ་ནེཐ་ཨེག་མན་གྱིས། The region has become more opaque. མངའ་ཁུལ་གྱི་གནས་སྟངས་གསལ་མི་གསལ་ཆགས་པ་ནི་ཏན་ཏན་རེད་ཅེས་བརྗོད་འདུག། ལོ་སྔོན་མར་ནི་ཇེར་དུ་དམག་སྡེ་ཡིས་གྱེན་ལོག་བྱས་ཏེ་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པ་དང་། ལོ་འདིར་ཨ་རིའི་དམག་མི་རྣམས་ཕྱིར་འཐེན་བྱེད་དགོས་བྱུང་བ་ནས་བཟུང་། རྒྱལ་ཁབ་ནང་འཇིགས་སྐུལ་རིང་ལུགས་ཀྱི་ནུས་པ་ཆེ་རུ་འགྲོ་བཞིན་པ་རེད། འཇིགས་སྐུལ་རིང་ལུགས་ཀྱི་རྒོལ་རྡུང་བཏང་སྟེ། བར་ཀི་ན་ཧྥ་སོའི་ས་མཚམས་ཉེ་འཁྲིས་ལ་མི་40མིན་ཙམ་བསད་པ་རེད་ཅེས་ཀྱི་དམག་སྒར་གྱིས་བརྗོད་འདུག། དམག་སྤྱི་ཨེག་མན་གྱིས། In Niger, violent ནི་ཇར་དུ་འཇིགས་སྐུལ་རིང་ལུགས་ཀྱི་རྒོལ་རྡུང་ཚབས་ཆེ་རུ་ཕྱིན་ཡོད་པ་རེད། དེ་ནི་2023ལོའི་ཕྱི་ཟླ་7པ་ནས་བཟུང་དངོས་ཡོད་ཆགས་ཡོད། ཁོང་ཚོར་མཐུན་རྐྱེན་དང་མཉམ་ལས་པ་གཉིས་ཀ་ཉུང་དུ་ཕྱིན་ཡོད་རེད་ཅེས་བརྗོད་འདུག། ཨ་རིའི་དམག་མི་མང་པོ་ནུབ་ཨ་ཧྥེ་རི་ཀ་ནས་འཐེན་ཚར་ན་ཡང་། ཨ་མི་རི་ཀས་ནུབ་ཨ་ཧྥེ་རི་ཀ་བློས་གཏོང་བྱེད་ཀྱི་མེད་པར། འབད་བརྩོན་དང་ཐབས་ཤེས་གསར་པ་བྱེད་ཀྱི་ཡོད་རེད་ཅེས་ལས་བྱེད་པས་བརྗོད་འདུག། This is the nascent stages. ང་ཚོས་འབད་བརྩོན་གསར་པ་བྱེད་ཀྱི་ཡོད་པ་དེ་སྔོན་འགྲོའི་རིམ་པར་སླེབས་ཡོད་ཅེས་བརྗོད་འདུག། དམག་སྤྱི་ལེང་ལི་ཡིས་རྟེན་གཞི་གསར་པ་ཞིག་བཙུགས་ཏེ། མངའ་ཁུལ་དུ་འཇིགས་སྐུལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པར་གདོང་ལེན་བྱེད་རྒྱུའི་དམིགས་ཡུལ་ཡོད་ཅེས་བརྗོད་ཡོད། We pull out of Niger, but we are engaging with coastal ང་ཚོ་ནི་ཇར་ནས་ཕྱིར་འཐེན་བྱས་ཚར། འོན་ཀྱང་ང་ཚོས་ནུབ་ཨ་ཧྥེ་རི་ཁའི་མཚོ་ཁའི་རྒྱལ་ཁབ་ཁག་ལ་ལས་དོན་སྤེལ་བཞིན་ཡོད། གང་ཡིན་ཟེར་ན། ཁོང་ཚོ་ས་ཕྱོགས་གང་དུ་འཕེལ་རྒྱས་ཕྱིན་པ་བལྟས་དུས། ཁོ་ཏི་ཝོར་དང་གྷ་ན། ཊོ་གོ། བེ་ནིན་བཅས་ཀྱི་བྱང་ཕྱོགས་ལ་ཁྱབ་ཡོད་རེད་ཅེས་བརྗོད་འདུག། དམག་སྤྱི་ལེང་ལི་ཡིས་མཉམ་ལས་ཆེད་གྲོས་མོལ་གནང་རྒྱུར་དུས་ཚོད་འགོར་གྱི་རེད་ཅེས་བརྗོད་ཡོད། We're still in stages of defining. ང་ཚོས་འཇིགས་སྐུལ་རིང་ལུགས་ལ་ཁ་གཏད་ནན་པོ་གཅོག་རྒྱུའི་དཀའ་ངལ་ལ། ང་ཚོའི་ངོས་ནས་ག་རེ་བྱེད་དགོས་མིན་སྣེ་ལེན་རྒྱལ་ཁབ་ཀྱི་རིམ་པ་མཐོ་ཤོས་ཀྱི་རེ་བ་དང་དམིགས་ཡུལ་གསལ་པོ་བཟོ་རྒྱུའི་རིམ་པར་སླེབས་ཡོད་ཅེས་བརྗོད་འདུག། གྲོས་མོལ་མུ་མཐུད་དུ་བྱས་པའི་སྐབས་སུ། དེ་གར་འཇིགས་སྐུལ་རིང་ལུགས་ཀྱི་ཉེན་ཁ་ཇེ་ཆེར་འགྲོ་བའི་གཞུང་ཚོས་སོ་སོར་རོགས་པ་བྱེད་མཁན་རྣམས་ཟུར་དུ་ཕུད་བཞིན་ཡོད་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། ཁ་ལ་བབ་ཀྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།